ད་གལ་ཆེ་ཅིག་ང་ཚོ་ཆོས་ཉན་བཤད་ག་རེ་བྱེད་པའི་སྐབས་ལ་ཡིན་ནའི་ཨ་ནི་ཀུན་སློང་རྣམ་པར་དག་པ་དགོས་ཀྱི་ཡོད་རེད། ཆོས་བཤད་མཁན་བཞུགས་ཁྲི་སྒང་ལ་བསྡད་བྱས་མ་ཆོས་བཤད་མཁན་གྱི་ཅིག་བསམ་བློའི་ནང་ལ་ཡ་ཅིག་སོ་སོའི་མིང་བཟོ་ཡག་བཟོ་རོགས། ཨ་ནི་འབུལ་བ་ཅིག་འབུལ་བ་བྱུང་ན་བསམ་པ་རོགས། ཨོ་དེ་འདྲའི་དུས་ཀྱི་ཐོག་ནས་ཆོས་བཤད་པ་ཡིན་ན། ཨ་ནི་ད་ག་ནང་བཞིན་གྱི་ཆོས་བཤད་པ་པོ་རང་གི་ཅིག་ཕྲག་དོག་དང་ཅིག་འགྲན་སེམས་དང་ཟུར་ཟ་དང་དེ་འདྲའི་གི་ཐོག་ནས་མ་ཆོས་བཤད་པ་ཡིན་ན་བཤད་ཡག་དེ་ཆོས་བཤད་ཀྱི་ཡོད་རེད་དེ་དོན་ལ་དཔེ་སྡིག་པ་གསོག་ཡག་ལ་ཡར་འགྲོ་བསྡད་ཀྱི་རེད། ད་ག་ནང་བཞིན་ཁྱེད་རང་ཚོའི་ཉན་པ་པོའི་ངོས་ནས་ཡིན་ནའི་ད། སྐབས་རེ་ཡང་དེ་འདྲས་ཡོང་སྲིད་ཀྱི་རེད་པ། ད་ཅིག་རྒྱལ་བ་རིན་པོ་ཆེ་རྩ་ནས་ཨ་ནི་དབང་ཐོབ་པ་ཡིན། ཏཱ་ལའི་བླ་མའི་སྐུ་མདུན་ནས་ཨ་ནི་བཀའ་ཆོས་ཐོབ་པ་ཡིན་ཟེར་ནས་ཡང་སོ་སོ་ཡང་བླ་མ་ཆུང་ཆུང་རུ་ཞིག་ཐོན་བྱས་ཡང་དེ་འདྲས་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་ཨ། ད་དེ་བྱས་ཏེ་ད་ག་འདྲ་སོ་སོ་ཡང་ཅིག་ལྟོ་གོས་བཙལ་ཡག་གི་ཆོས་ཀྱི་ཚོང་རྒྱག་ཡག་གི་དོན་དག་དེ་འདྲས་བསམ་བློ་བཏང་ཕྱིན་པ་ཡིན་ན་ཨོ་ད་དཔེ་ནོར་འཁྲུལ་རེད། ཤེས་སོང་ང་། ཡང་ཅིག་ད་ཁྱེད་རང་ཚོ་མི་མང་ཚོ་ད་དེ་འདྲའི་བསམ་བློ་འཁྱེར་ཡོང་གི་མ་རེད། ད་ག་འདྲ་ཅིག་སོ་སོ་མཁས་འདོད་དྲང་འདོད་དེ་འདྲའི་གི་བསམ་པ་བྱས་ནས་མེད་པ་བྱས། ཅིག་དངོས་གནས་ད་བཅོམ་ལྡན་འདས་ཀྱི་ཆོས་རེད། ཨ་ནི་དེའི་ནང་ཚན་ནས་ཨ་ནི་ད་ཟབ་རྒྱས་གཉིས་དེ་འཕགས་པ་ཐོགས་མེད་དང་། ཨ་ནི་མགོན་པོ་ཀླུ་སྒྲུབ་བྱས་ནས་ད་ཟབ་རྒྱས་ཀྱི་ད་བརྒྱུད་པ་དེ་འདི་གཉིས་ནས་མར་ཡོང་གི་ཡོད་རེད། ཨ་ནི་ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་བླ་མ་གོང་མ་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་གོང་མ་ཚོས་ག་སོག་རི་བོད་ཀྱི་ཐུགས་རེ་ཡོད་པ་ནང་བཞིན་ཅིག་གིས་ད་སོ་སོའི་ངོས་ནས་ཧུར་ཐག་ཅིག་བསམ་པ་ཅིག་ཨ་ནི་སྐབས་སུ་བབ་པ་རྒྱལ་བ་རིན་པོ་ཆེ་རྩ་ནས་ཨ་ནི་ཆོས་ཉན་གྱི་ཡོད་རེད། ད་ཕལ་ཆེར་འདི་ངས་ལབ་ཆོག་ཡག་རུ་ཅིག་རེད། ཅིག་རྒྱལ་བ་རིན་པོ་ཆེ་ཅིག་དངོས་གནས་ཅིག་ད་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་། དེ་འདྲའི་གི་ཐབས་ཤེས་ཀྱི་ཉམས་ལེན་གྱིས་ཟིན་པའི་ཐོག་ནས་ད་རང་གི་ལུས་དང་ཨ་ནི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཨ་ནི་སེམས་ཅན་ལ་ཡ་ད་ཅིག་དམིགས་བསྡད་པ་དེ་འདྲའི་ཅིག་གི་ད་ཉམས་ལེན་ངས་མི་ཚེ་སྐྱེལ་གྱི་ཡོད་རེད། ཤེས་སོང་ང་། གང་ལྟར་སྟོན་པ་ཐུབ་པའི་དབང་པོས་ཨ་ནི་ཇི་སྐད་གསུངས་པ་ནང་བཞིན་ཅིག་གིས་ད་ལམ་དེ་འདྲ་ཅིག་ལ་ངས་བསླབ་བྱས། དེའི་ཅིག་པའི་ཚིག་ལ་སྦྱང་བྱ་བའི་གཅིག་པོ་མ་ཡིན་པ་དོན་ལ་བསམ་བློ་བཏང་ནས་ཅིག་དོན་ལ་བསམ་བློ་བཏང་ནས་བཏང་པའི་འབྲས་བུ་རུ་ཁོ་ལ་ཕལ་ཆེར་ངས་དེ་མངོན་པའི་ང་རྒྱལ་ད་ཕལ་ཆེར་མ་རེད། ཅིག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་བསམ་བློ་བཏང་ནས་སེམས་ལ་དངོས་གནས་རང་འགྱུར་བ་ཐེབས་བསྡད་པ་ཅིག་ང་རས་ཚོར་ཡོང་གི། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ནས་གསུངས་བཞག་པ་འདི་ལག་ལེན་བཀལ་ན་དངོས་གནས་དྲང་གནས་ཀྱི་སེམས་ལ་འགུལ་སྐྱོད་ཐེབས་ནས་མི་ཚེ་སྐྱེལ་སྟངས་མི་འདྲ་ཞིག་ཡོང་གི་ཡོད་བསྡད་པ་ད་འདི་ང་རའི་ཉམས་མྱོང་ཡོད། ས་དེ་འདྲ་ཡིན་དུས་ད་ངས་འདུག་སེ་མ་ད་ཆོས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་དང་རྒྱལ་བ་རིན་པོ་ཆེ་གི་ག་འདྲ་ཞིག་ད་མི་ཚེ་སྐྱེལ་གྱི་ཡོད་པ་ནང་བཞིན་ཅིག་ཨ་ནི་སོ་སོས་ད་ཆོས་དེ་ཞུས་ནས་ཨ་ནི་དེ་འདྲ་ཅིག་གི་ད་ཉམས་ལེན་བྱེད་ཀྱི་ཡིན་བསམ་པ་ཅིག་འདི་བསམ་བློ་བཏང་དགོས་རེད། ཤེས་སོང་ང་། ཤེས་སོང་ང་།